ལྷན་རྒྱས་སྐུ་ཁམས་བཟང་། བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་གནམ་ལོ་གསར་ཚེས་ལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་རིག་ལྡན་སྒྲོལ་མའི་ལོ་གསར་པའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་རིང་བོད་ཟླ་དང་པོའི་ཚེས་5་དང་2016་ཕྱི་ཟླ་2་པའི་ཚེས་13་རེས་གཟའ་སྤེན་པའི་ལས་རིམ་གྱི་ནང་། སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་མཆོག་གིས་བོད་ཀྱི་བླ་སྤྲུལ་ངོས་འཛིན་ཞུ་བའི་ལམ་ལུགས་ཀྱི་ཐད་རྒྱ་ནག་གཞུང་གིས་ཐེ་གཏོགས་བྱེད་པའི་སྲིད་བྱུས་ལ་སྐྱོན་བརྗོད་གནང་འདུག་རྒྱ་མིའི་ཉེན་རྟོག་པ་དང་ཉ་ཟིན་མཁན་གྱི་དབར་ཁ་མཐུན་བྱས་ནས་མཚོ་སྔོན་པོའི་གསེར་ཉ་དང་ཁོར་ཡུག་སྲུང་སྐྱོབ་དོན་གཉེར་བ་ཚོར་ཉེས་རྡུང་བཏང་བ། སྲིད་སྐྱོང་འོས་མི་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་ནང་འོས་བསྡུའི་དྲིལ་བསྒྲགས་ཀྱི་ལས་འགུལ་དབུ་འཛུགས་གནང་ཡོད་པ་སོགས་ད་རིང་གི་གསར་འགྱུར་ཁག་རིམ་བཞིན་སྤྱན་འབུལ་ཞུ་གི་ཡིན། ཕྱི་ཚེས་11་ཉིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་གནང་བའི་རང་དབང་ཁང་པ་ཞེས་པའི་ཞིབ་འཇུག་བསྟི་གནས་ཁང་དུ་སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་མཆོག་གིས་ད་ལྟའི་བོད་ཀྱི་གནས་སྟངས་དང་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས། དེ་བཞིན་བོད་མིའི་རང་དབང་འཐབ་རྩོད་ཀྱི་གནས་བབ་བཅས་ཀྱི་སྐོར་གཏམ་བཤད་གནང་འདུག་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གི་དམ་དྲག་ཆེ་བའི་སྲིད་བྱུས་ལག་བསྟར་གྱི་རྐྱེན་པས་བོད་ནང་གི་གནས་སྟངས་མུ་མཐུད་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པ་གསལ་སྟོན་གནང་བ་དང་ཆབས་ཅིག་རྒྱ་ནག་གིས་བོད་པའི་བླ་སྤྲུལ་ཡང་སྲིད་རྩད་གཅོད་ཀྱི་ཐད་ཐེ་གཏོགས་བྱེད་ཀྱི་ཡོད་པར་སྐྱོན་བརྗོད་ཤུགས་ཆེ་གནང་འདུག་རང་དབང་ཁང་པས་ཉེ་ཆར་སྙན་ཐོ་ཞིག་འདོན་སྤེལ་གནང་ཡོད་པའི་ནང་། བོད་འདི་བཞིན་འཛམ་གླིང་ཁྱོན་ཡོངས་ཀྱི་ནང་འགྲོ་བ་མིའི་གནས་བབ་སྐྱོ་ཤོས་ཀྱི་རྒྱལ་ཁབ་ཨང་གཉིས་པ་ཡིན་པ་གསལ་སྟོན་གནང་ཡོད་པ་རེད། ད་རེས་སྲིད་སྐྱོང་མཆོག་ཨ་རིའི་ནང་འོས་བསྡུའི་དྲིལ་བསྒྲགས་དང་ཆབས་ཅིག་ཨ་རིའི་ས་གནས་ཁག་འགའ་ཤས་ཀྱི་ནང་གཏམ་བཤད་གནང་རྒྱུ་ལ་སོགས་པའི་སྐུ་དོན་ཁག་འགའ་ཤས་འདུག་དཔལ་ལྡན་སྲིད་སྐྱོང་མཆོག་Freedom House་གི་ལས་རིམ་གྱི་ནང་མཉམ་ཞུགས་གནང་བའི་གནས་ཚུལ་ཞིབ་ཕྲ་འདི་གའི་ཆེད་གཉེར་གསར་འགོད་པ་རྡོ་རྗེ་དགྲ་འདུལ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། དེ་རིང་འདིར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རང་དབང་ཁང་པ་ཞེས་པའི་གི་ཚོགས་པ་དེ་གི་གོ་སྒྲིག་འོག་བོད་ནང་ལོགས་ལ་ངོ་རྒོལ་དང་ཨ་ནི་གཉའ་གནོན་གྱི་གནས་སྟངས་ཇི་འདྲ་ཆགས་ཀྱི་ཡོད་མེད་ཀྱི་དེ་འདྲའི་བརྗོད་གཞིའི་ཐོག་ལ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་མཉམ་ཞུགས་ཀྱི་ཐོག་ནས་ཨ་ནི་གཏམ་བཤད་སྤེལ་གནང་སོང་། ཐོག་མར་ད་ལྟ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ད་ལྟ་འདི་ཚོགས་ཁང་ནང་ལ་ཚོགས་ཡར་བཅར་ཚར་བའི་གི་རྗེས་ལ། ད་ལྟ་རང་དབང་གི་ཁང་པ་ཞེས་པའི་གི་ལས་ཁུངས་འདི་གི་ད་ལྟ་ཚོགས་གཙོ་མཆོག་གིས་ཁོང་ངོ་སྤྲོད་གནང་སོང་། ད་དེ་རིང་བརྗོད་གཞི་འདྲ་པོ་ཅིག་གཙོ་བོ་དེ་ཁོ་རང་རྣམ་པ་གིས་ད་ཅིག་དྲི་བ་དྲི་ཡ་འདྲ་པོ་ཅིག་དེ། བཙན་བྱོལ་བོད་མི་གི་སྤྱི་ཚོགས་ནང་ལོགས་ལ་དམངས་གཙོ་གི་རྒྱུན་རིང་དེ་ག་འདྲ་སེ་འགྲོ་གི་ཡོད་མེད་ཅིག་དང་། ཨ་ནི་ད་ལྟ་ད་ལྟའི་བཀའ་ཤག་ཡིན་ནའི་རེད། ཨ་ནི་དབུས་བོད་མིའི་གི་སྒྲིག་འཛུགས་ཡིན་ནའི་རེད། དེ་གི་ཅིག་བོད་པའི་གི་གནད་དོན་དང་འབྲེལ་བའི་ཐོག་ལ་ཨ་ནི་གནད་འགག་ཆེ་ཤོས་དེ་གཙོ་བོ་གནད་དོན་ག་རེ་ལ་བརྩི་གི་ཡོད་མེད་དེ་འདྲ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་གྲོས་མོལ་ལྷུག་པོ་དེ་འདྲ་ཅིག་གནང་གི་འདུག་ད་ལྟ་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་གི་ད་ཅིག་ལམ་ལུགས་དེ་ལ་སྔོན་མ་དང་མ་འདྲ་བ་ཨ་ནི་ཅིག་འགྱུར་ལྡོག་ཤུགས་ཆེན་པོ་ཅིག་འགྲོ་ཡོད་པ། ཨ་ནི་དེ་ནང་བཞིན་གྱི་མི་མང་ཚོ་གིས་དེ་ལ་དོ་སྣང་ཤུགས་ཆེན་པོ་སྤྲད་ཡོད་པའི་གི་ད་ངོ་སྤྲོད་མདོར་བསྡུས་འདྲ་པོ་ཅིག་མ་སོང་ན་དེ་འདྲའི་འདྲ་པོ་ཅིག་རེད་འདུག་ད་གཞན་ཡང་ཅིག་བོད་མི་གི་གནད་འགག་ཆེ་ཤོས་དེ་ཨ་ནི་ད་ལྟ་ག་རེ་འདྲ་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད་མེད་ཟེར་དུས། ཨ་ནི་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཀྱི་ད་ལྟ་ཅིག་དོན་གལ་ཆེ་ཤོས་དེ་ཨ་ནི་གྲོས་མོལ་ཡོང་ཐབས་ཐོག་ལ་ཨ་ནི་འབད་བརྩོན་གནང་ཡས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ཅིག་བོད་ནང་ལོགས་ལ་ཡང་ཅིག་དྲག་གནོན་དེ་སྔར་ལས་མ་འདྲ་བ་ཤུགས་ཆེ་རུ་འགྲོ་གི་ཡོད་པ། རང་དབང་གི་ཁང་པ་གིས་འཛམ་གླིང་ཐོག་ལ་ཨ་ནི་ཅིག་དམར་ཤོས་བརྩི་གི་ཡོད་པ་ནང་བཞིན་ཅིག་བོད་ནང་གི་དངོས་ཡོད་གནས་ཚུལ་ཡང་ད་ཅིག་ཡར་རྒྱས་རྩ་བ་ནས་འགྲོ་མེད་པའི་གི་རྣམ་པ་དེ་འདྲ་ཅིག་རེད་ཟེར་ནས་ཨ་ནི་གསལ་པོ་ཅིག་གསུངས་གནང་སོང་། Have a chance to meet with His Holiness Dalai Lama, what would you do is, I'll send my tractate. ད་ལན་གྱི་བགྲོ་གླེང་དེའི་ཐོག་ལ་ད་ཅིག་སྲིད་སྐྱོང་བློ་བཟང་སེང་གེ་མཆོག་བཀའ་མོལ་གནང་མཁན་གཙོ་བོ་ཅིག་ཡིན་པ་དང་མཉམ་དུ་ལ་ད་ཅིག་བགྲོ་གླེང་གཙོ་སྐྱོང་བྱེད་མཁན་དེ་རང་དབང་གི་ཁང་པ་གི་འགན་འཛིན་གཞོན་པ་ཌེ་ནི་ལགས་ཁོང་བཅས། གཞན་ཡང་ད་ལྟ་ཅིག་ཨེ་ཤི་ཡ་གི་རང་དབང་ཁང་པ་གི་ཨེ་ཤི་ཡ་སྡེ་ཚན་གྱི་ད་ལྟ་ཅིག་ཉམས་ཞིབ་པ་ས་ར་ཁུ་ཁུ་ཁོང་རྣམ་པ་གཉིས་ཀྱིས་ཨ་ནི་དྲི་བ་བཀོད་པ་ལ་དེ་ཚོ་ལ་ལན་འདེབས་དང་མཉམ་དུ་ལ་མི་མང་ནང་ལོགས་ལ་ཡང་ཅིག་བོད་པའི་གི་གནད་དོན་རེད། དེ་དང་འབྲེལ་བའི་ཐོག་ལ་དྲི་བ་ག་རེ་ཡོད་མེད་དེ་ཚོ་ལ་ཡང་ཅིག་ལན་འདེབས་ཀྱི་གོ་སྒྲིག་ཡང་ཞུས་གནང་འདུག་ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ད་ལན་གྱི་བགྲོ་གླེང་དེའི་ཐོག་དམིགས་སུ་བཀར་ནས་གསུང་ཡ་གཅིག་དེ། And these are also of second or third generation Tibetans. They have never met Dalai Lama. ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་མ་ཐོབ་མཁན་ཡིན་ནའི་རེད། ཨ་ནི་མཇལ་ཁ་ཐོབ་མཁན་ཡིན་ནའི་རེད། དེ་ཚོ་ཚང་མ་གི་སེམས་ཤུགས་དེ་དཔེ་དེ་ཤུགས་ཆེན་པོ་རི་ལྟར་ད་དུང་མུ་མཐུད་གནས་ཡོད་པ་མ་ཚད། བོད་ནང་ལོགས་ལ་རང་ལུས་མེར་སྲེག་གཏོང་མཁན་མི་142་ལྷག་ཙམ་བྱུང་ཡོད་པ་དེ་གིས་བོད་པའི་གི་སྤྱི་ཚོགས་ཡོངས་ཀྱི་ཨ་ནི་ཅིག་མི་ཚོ་གི་སྙིང་སྟོབས་དང་སེམས་ཤུགས་མཚོན་ཐུབ་ཡ་གི་དེ་འདྲ་ཆགས་བསྡད་ཡོད་རེད། དེ་བྱེད་དུས་ཨ་ནི་བོད་ནང་ལོགས་ལ་ཇི་སྲིད་ཁོ་རང་ཚོ་གི་སྙིང་སྟོབས་དང་ཆོད་སེམས་ཞུམ་པ་མེད་པ་གནས་པ་ཡིན་ན། ཨ་ནི་བོད་པའི་གི་རྩ་དོན་དེ་ག་ཚོད་ཟིན་ནས་མུ་མཐུད་འགྲོ་ཐུབ་ཡ་གི་གནས་སྟངས་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར་ནས། ད་ཁོ་རང་གིས་དེ་འདྲ་ཡོང་གི་འདུག་ག་རེ་ཟེར་ལན་འདེབས་དེ་འདྲ་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་དགྲ་འདུལ་དང་ཨ་ནི་པ་པ་པ་སངས་དོན་ལྡན་དང་ནོར་ལྡན་ལགས་བཅས་ཀྱིས་ཨ་ནི་གནས་ཚུལ་དེ་ཕུལ་གྱི་ཡོད། བོད་ནང་གི་གནས་ཚུལ་ཞིག་སྙན་སྒྲོན་ཞུ་ཡ་ལ། འདི་གའི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་སུ་བོད་ནས་འབྲེལ་ཡོད་བོད་མི་ཁག་ཅིག་གིས་གནས་ཚུལ་ངོ་སྤྲོད་གནང་ཡོད་པའི་ནང་། ས་གནས་མི་མང་ཁག་ཅིག་གིས་དང་བླངས་ངང་མཚོ་སྔོན་པོའི་ནང་གི་གསེར་ཉ་དང་ཁུལ་དེའི་ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་སྤེལ་བཞིན་ཡོད་ན་ཡང་། ཉ་འཛིན་མཁན་དང་ས་གནས་ཉེན་རྟོག་པའི་དབར་ཁ་མཐུན་བྱས་ཏེ། གསེར་ཉ་སྲུང་སྐྱོབ་གནང་མཁན་མང་ཚོགས་ལ་རྒྱུན་དུ་ནས་དཀའ་ངལ་མང་པོ་ཞིག་ཆེད་མངགས་བཟོ་བཞིན་ཡོད་པའི་ཁར། ད་ལོ་བོད་ཀྱི་ལོ་གསར་ཚེས་1་ཉིན་གསེར་ཉ་སྲུང་སྐྱོབ་མི་སྣ་ཚོས་དཀར་ལ་ཞེས་འབོད་པའི་མཚོའི་མཐར་ཉ་ཚེ་ཐར་གཏོང་བཞིན་པའི་སྐབས། ཉ་ཟིན་མཁན་ཁག་ཅིག་ཡོང་ནས་གསེར་ཉ་སྲུང་སྐྱོབ་གནང་མཁན་དང་བླངས་པ་མི་གསུམ་ལ་ཉེས་རྡུང་ཚབས་ཆེ་བཏང་བ་མ་ཟད། ཁོང་ཚོའི་ལག་འཁྱེར་ཁ་པར་འཕྲོག་བཅག་དང་། ཡང་སྣུམ་འཁོར་གཉིས་དང་ལྕགས་རྟ་གཅིག་བཅག་གཅོག་བྱས་པ་སོགས་ཀྱི་གནས་ཚུལ་བྱུང་འདུག་གསེར་ཉ་སྲུང་སྐྱོབ་དང་བླངས་པ་ཚོར་ཉེས་རྡུང་གཏོང་མཁན་ཚོ་ཡང་བོད་མི་ཡིན་པ་དང་། ཉེན་རྟོག་པས་གནས་ཚུལ་དེ་ཚོའི་ཐོག་ཁས་རྩ་བ་ནས་མ་བྱས་པར་གནས་སྟངས་ཧ་ཅང་དཀའ་ངལ་ཅན་ཆགས་ཡོད་པའི་སྐོར་བོད་ནས་གནས་ཚུལ་འགྲེལ་བརྗོད་གནང་བཞག་ཕྱི་ཚེས་11་ཉིན་ཨ་རིའི་གྲོས་ཚོགས་འོག་མའི་ནང་དམངས་གཙོ་ཚོགས་པའི་དབུ་ཁྲིད་དང་དེ་སྔོན་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་ནེན་སི་པེ་ལོ་སི་མཆོག་ལ་དབུས་ཅིང་ཤིན་ཚོགས་པས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་མཁན་གྱི་ཆེ་བསྟོད་གཟེངས་རྟགས་ཕུལ་ཡོད་པའི་སྐོར། འདི་གའི་ཆེད་གཉེར་གསར་འགོད་པ་དབྱངས་སྒྲོན་ལགས་ཀྱིས་ཕྱོགས་སྒྲིག་གནང་པའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། ཕྱི་ཚེས་11་ཉིན་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་རོ་བིན་ཧའུ་སི་ཞེས་པའི་ཚོགས་ཁང་ཆེན་མོ་དེའི་ནང་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་དང་། ཨ་ནི་མང་གཙོ་ཚོགས་པའི་གྲོས་ཚོགས་ཀྱི་དབུ་ཁྲིད་ལྕམ་ནེན་སི་ཕེ་ལོ་སི་མཆོག་ལ་ཨ་ནི་དབུས་ཅིང་ཧྲན་གྱི་ཐེབས་རྩ་ཚོགས་པས་འདུག་སེ་བྱས་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་ནས་འདུག་སེ་བྱས་གཟེངས་རྟགས་ཅིག་ཕུལ་གནང་གི་འདུག་བྱས་ཙང་གཟེངས་རྟགས་དེ་ཁོ་རང་གཅིག་པོ་མིན་པ་དེ་མིན་གྱི་ད་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཕྱག་ལས་གནང་མཁན་རོ་བར་ཊི་ཨལ་བི་སི་ཊན་མཆོག་ལ་ཡར་འདུག་སེ་གནང་གི་འདུག་གཟེངས་རྟགས་དེ་ད་རེས་ཨ་ནི་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཕྱག་ལས་གནང་མཁན་ལ་ཕུལ་བ་ཐེངས་གཉིས་པ་ཞིག་ཆགས་འདུག་ཐེངས་དང་པོ་དེ་ཕྱི་ལོ་2014་ལོའི་སྤྱི་ཟླ་10་པའི་ཚེས་2་ཉི་མ་ལ་ཨ་ནི་ཧྥ་རན་ཊི་ཝུལ་ཕ་ལ་འདུག་སེ་བྱས་ཕུལ་གནང་བཞག་ད་རེས་ཨ་ནི་དབུས་ཅིང་ཧྲན་ཐེབས་རྩ་ཚོགས་པའི་ཨ་ནི་ཚོགས་གཙོ་དབུས་ཅིང་ཧྲན་ལ་འདུག་སེ་བཀའ་འདྲི་ཞུས་པ་ཡིན་པས། དབུས་ཅིང་ཧྲན་གྱིས་གསུང་ཡག་བྱས་པ་ན། 中国人，包括西藏的、新疆的朋友。 ཁོ་རང་ཚོ་ལ་དབུས་ཅིང་ཧྲན་ཁོ་རང་ཡིན་ན་ལས་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཕྱག་ལས་གནང་ནས་ཨ་ནི་འདུག་སེ་བྱས་ཕྱི་ཕྱོགས་ནས་གཟེངས་རྟགས་མང་པོ་ཐོབ་གནང་ཙང་། གཟེངས་རྟགས་དེ་ཐོབ་པ་ཡིན་ན་ཚོར་སྣང་ག་འདྲས་ཡོད་མེད་འདུག་སེ་བྱས་གསལ་པོ་ཤེས་པའི་ཐོག་ནས་ཨ་ནི་གཞན་ལས་ད་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཕྱག་ལས་གནང་མཁན་མི་གཞན་ལས་ཐུགས་རྗེ་ཆེ་ཟེར་བྱས་གཟེངས་རྟགས་དེ་ཕུལ་ཡག་དེ་གལ་འགངས་ཆེན་པོ་ཞིག་བརྩིས་བྱས་ད་རེས་འདུག་སེ་ཕུལ་བ་ཡིན་ཟེར་གསུངས་བྱུང་། གཟེངས་རྟགས་དེ་གལ་འགངས་ཆེན་པོ་ག་འདྲས་རེ་ཆགས་ཡོད་ན། གཟེངས་རྟགས་འདི་ཟླ་ཉིན་ལོ་ད་2012་ལོར་དང་པོ་ཁོ་ན་གཏན་འབེབས་བྱས་པ་བཟོ་འདྲ་ཅིག་རེད་འདུག་དེའི་རྗེས་ལ་དེ་ཟླ་ཉིན་ལོ་ལ་ཐེངས་དང་པོ་ཨ་རིའི་གྲོས་ཚོགས་འཐུས་མི་ཟུར་པ་ཧྥ་རན་ཝུལ་ཕ་ལ་ཕུལ་བཞག་པའི་བྱ་དགའ་ཅིག་རེད། ད་རིང་འདི་ཐེངས་གཉིས་པ་དེ་ལ་ད་ལྕམ་པེ་ལོ་སི་ལ་ཕུལ་ཡག་ཅིག་གྲོས་ཚོགས་གཟེངས་རྟགས་འདི་འགྲོ་བ་མིའི་ཐོབ་ཐང་ལ་ཅིག་སྲུང་སྐྱོབ་རེད། ཅིག་མགོན་སྐྱབས་ཞུ་མཁན་རེད། ད་འདི་འདྲ་གནང་མཁན་གྱི་ད་གང་ཟག་འདི་འདྲ་སྐུ་ཞབས་ཝུའེ་ཅིང་ཧྲེང་ཁོ་རང་གིས་ཕར་ཐུགས་རྗེ་ལེགས་འབུལ་ལྟ་བུ་བྱས་བྱས་བཙུགས་བཞག་པའི་བྱ་དགའ་ཟེར་གྱི་འདུག་ད་ཕུལ་མཁན་ཁོ་རང་རྒྱ་ནག་གི་དམངས་གཙོ་དོན་གཉེར་ཅན་དང་དམངས་གཙོ་ཐོག་ལ་ཅིག་ལས་འགུལ་སྤེལ་མཁན་གནད་འགག་སྐད་གྲགས་ཆེན་པོ་གཅིག་དང་། ད་ཕུལ་སའི་ཡུལ་དེ་ད་ལྕམ་པེ་ལོ་སི་ཡོངས་གྲགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཅིག་དམངས་གཙོའི་གནད་དོན་ཐོག་ལ་རང་དབང་ཐོག་ལ་ཅིག་རྒྱབ་སྐྱོར་གནང་མཁན་གང་ཟག་ཆགས་ཡོད་འདུག་དོན་དག་འདི་ཚོའི་ཐོག་ནས་ཅིག་གནད་འགག་ཆགས་བསྡད་ཡོད་རེད། དེ་ནང་བཞིན་ད་ད་རེས་རོ་བིན་ཧའུ་སི་ཞེས་པའི་ཨ་ནི་གྲོས་ཚོགས་ཀྱི་ཚོགས་ཁང་ཆེན་མོ་འདིའི་ནང་ལོགས་ལ་གཟེངས་རྟགས་མཛད་སྒོ་འདིའི་ཐོག་ལ་བཅར་གནང་མཁན་རྒྱ་རིགས་དམངས་གཙོ་དོན་གཉེར་བ་གཙོ་བོར་གྱུར་བའི་ཝེ་ཏི་ནམ་མི་སི་རེད། ཨ་ནི་ཧོང་ཀོང་ནས་ཕེབས་པའི་རྒྱ་རིགས་རེད། དེ་ནང་བཞིན་ཐའེ་ཝན་ནས་ཕེབས་པའི་རྒྱ་རིགས་རེད། ལྷག་པར་དུ་བོད་པ་མང་པོ་ཅིག་འདུག་སེ་ཕེབས་བྱས་གང་ཅི་ཁྱོན་བསྡོམས་ནི་མི་གྲངས་200་མན་ཙམ་ཞིག་འདུག་སེ་དེར་མཉམ་ཞུགས་གནང་ཤག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་ནི་གྲོས་ཚོགས་ཀྱི་རོ་བིན་ཧའུ་སི་ཁང་པ་ཆེན་པོ་ནས་འདི་གའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དབྱངས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོ་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྐབས་15་པའི་བཀའ་ཤག་གི་སྲིད་སྐྱོང་འོས་མི་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་ནང་འོས་བསྡུའི་དྲིལ་བསྒྲགས་ཀྱི་ལས་འགུལ་དབུ་འཛུགས་གནང་བཞག་སྤེན་པ་ཚེ་རིང་མཆོག་ལོ་གསར་ཚེས་2་ཏེ་ཕྱི་ཚེས་10་ཉིན་ཨ་རུ་ན་ཅལ་མངའ་སྡེའི་ཁྱབ་ཁོངས་སུ་ཡོད་པའི་མེའོ་ཆོས་འཕེལ་གླིང་བོད་མིའི་གཞིས་ཆགས་སུ་མི་མང་དང་མཇལ་འཕྲད་ཀྱིས་ཁོང་སྲིད་སྐྱོང་དུ་བཞེངས་དགོས་པའི་དམིགས་ཡུལ་དང་། ཡང་སྲིད་སྐྱོང་དུ་འོས་ཐོབ་བྱུང་ཚེ་གཞུང་གི་ལས་དོན་གནང་ཕྱོགས་སོགས་ཀྱི་སྐོར་གསལ་བཤད་དང་། ཡང་མང་ཚོགས་ཀྱི་དྲི་བར་ལན་འདེབས་སོགས་གནང་བཞག་ཕྱི་ཚེས་12་ཉིན་གཏེར་མཚོ་དར་རྒྱས་གླིང་བོད་མིའི་གཞིས་ཆགས་སུ་འོས་བསྡུའི་དྲིལ་བསྒྲགས་གནང་ཡོད་པ་དང་། ཕྱི་ཚེས་13་དང་14་ཉིན་སོ་སོར་ག་ཡ་དང་རྡོ་རྗེ་གདན་ས་ཁུལ་གྱི་བོད་རིགས་རྣམས་དང་མཇལ་འཕྲད་གནང་བའི་རྗེས། ཕྱི་ཚེས་16་དང་17་ཉིན་གཉིས་རིང་འབྲས་ལྗོངས་སུ་ཡོད་པའི་ར་བང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས། དེ་ནས་ཀ་ལོན་སྦུག་དང་རྡོ་རྗེ་གླིང་བཅས་སུ་ཕེབས་ཡ་རེད་འདུག་རྒྱ་གར་ལྷོ་ཕྱོགས་གདན་ས་བཀྲ་ཤིས་ལྷུན་པོ་གཙོས་ས་གནས་གཞན་དུ་དགུ་གཏོར་གྱི་འཆམ་བསྐྱོན་གནང་ཡོད་པའི་གནས་ཚུལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་བཞག་ ད་རིང་དེ་ཡ་གདན་ས་བཀྲ་ཤིས་ལྷུན་པོའི་དགོན་པའི་ནང་ལོགས་ལ་ཡ་དགུ་གཏོར་གར་འཆམ་དང་གཏོར་རྒྱག་སྐྱོན་གནང་གི་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་དགོན་པའི་ནང་དུ་ལོ་ལྟར་ནང་བཞིན་གྱི་འདི་ལོ་བོད་ཟླ་12པའི་ཚེས་24ནས་དབུ་འཛུགས་ཀྱིས་བདུན་ཕྲག་གཅིག་གི་རིང་གཏོར་སྒྲུབ་ཚོགས་གནང་སྟེ་དགུ་གཏོར་དངོས་གཞིའི་ཉིན་མོའི་ཞོགས་པ་དམ་ཅན་ཆོས་རྒྱལ་སྒོ་ནས་གར་འཆམ་སྐྱོན་གནང་སོང་ལ། དེའི་སྐོར་གདན་ས་བཀྲ་ཤིས་ལྷུན་པོའི་དགོན་པའི་ཕྱག་མཛོད་དཀའ་ཆེན་བློ་བཟང་ཐུགས་རྗེ་ལགས་ཀྱིས་ད་རིང་འདི་གའི་གསར་འགོད་པར་འགྲེལ་བརྗོད་གནང་དོན་ལ། ཨ་ནི་ད་ལྟ་གར་འཆམ་རྒྱག་ཡ་དེ་གཙོ་བོ་ཆོས་རྒྱལ་དགོན་དུ་སྐྱོན་གནང་དགོས། དེ་ཡི་ད་དམིགས་ཡུལ་གཙོ་བོ་དེ་ཨ་ནི་བོད་བསྟན་སྲིད་རེད། ད་ག་ནང་བཞིན་གྱི་འཛམ་གླིང་ཞི་བདེ་རེད། ཨ་ནི་སྐྱབས་མགོན་རྒྱལ་བ་ཡབ་སྲས་རྣམ་གཉིས་སྐུ་ཚེ་བརྟན་ཡ་དང་ཨ་ནི་འཛམ་བུ་གླིང་ལ་ཞི་བདེ་ཡོང་ཡ་གི་ད་དམིགས་ཡུལ་གཙོ་བོ་དེ་འདྲ་འདྲ་བོ་བཟུང་བྱས། ད་རིང་དེ་ཡང་གདན་ས་བཀྲ་ཤིས་ལྷུན་པོའི་དགོན་པའི་ནང་དུ་དགུ་གཏོར་གར་འཆམ་དང་གཏོར་རྒྱག་སྐྱོན་གནང་བ་ནང་བཞིན་གྱི་རྒྱ་གར་ལྷོ་ཕྱོགས་ཁུལ་གྱི་རིས་མེད་ཆོས་སྡེ་ཁག་རང་རང་སོ་སོའི་ཐུན་མོང་མ་ཡིན་པའི་ཞལ་སྲོལ་ཆོ་ག་དང་མཐུན་པའི་སྒོ་ནས་དགུ་གཏོར་གར་འཆམ་དང་གཏོར་རྒྱག་སྐྱོན་གནང་ཡོད་པ་རེད། གདན་ས་བཀྲ་ཤིས་ལྷུན་པོའི་དགོན་པའི་འདུ་ཁང་མདུན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་ཕུལ་གྱི་ཡོད། ཉེ་ཆར་བང་ལ་དེཤ་ནང་ཡོད་པའི་རྒྱ་ནག་གི་གཞུང་ཚབ་པས་བོད་ནང་སྐུ་ལུས་མེར་སྲེག་བཏང་གནང་མཁན་ཁག་ཅིག་གི་ཞལ་ཆེམས་ཀྱི་ཡི་གེ་འགྲེམས་སྟོན་ལ་འགོག་རྐྱེན་བཟོས་པའི་གནས་ཚུལ་དེར། འགྲེམས་སྟོན་དེ་དག་གོ་སྒྲིག་གནང་མཁན་རི་ཏུ་ས་རིན་ཡིས། ད་རེས་རྒྱ་ནག་གི་གཞུང་ཚབ་པའི་བྱ་སྤྱོད་དེ་ནི་བརྙས་བཅོས་བཏང་བར་ངོས་འཛིན་དང་སྦྲགས། རྒྱ་མི་ཕྱི་རྒྱལ་ནང་ཡོད་པའི་རིགས་རིག་རྫས་ཁག་ཀྱང་སྟོན་མི་ཆོག་པའི་དམ་དྲག་ལ་སྐྱོན་བརྗོད་གནང་འདུག་ཁོང་དང་ཁོང་གི་སྐུ་ཟླ་བསྟན་འཛིན་ལགས་རྣམ་གཉིས་ཀྱིས་འགྲེམས་སྤེལ་གནང་བའི་སྐུ་ལུས་མེར་སྲེག་གནང་མཁན་ཚོའི་ཞལ་ཆེམས་ཀྱི་ཡི་གེ་དེ་ཚོ་དྲ་རྒྱའི་ནང་གཟིགས་ཡ་ཡོད་པ་ལས་དེ་མ་ཡིན་པའི་གཞན་གང་ཡང་བཏོན་མེད་ཅེས་གསུངས་པ་དབྱིན་ཇིའི་Observer་ཞེས་པའི་གསར་འགྱུར་དྲ་ལམ་གྱི་ཐོག་གནས་ཚུལ་བཀོད་སྤེལ་གནང་བཞག་གོང་ཞུས་བོད་ནང་རང་ལུས་མེར་སྲེག་གནང་མཁན་རྣམས་ཀྱི་ཞལ་ཆེམས་ཀྱི་ཡི་གེ་དེ་དག་བང་ལ་དེ་ཤི་རྒྱལ་ས་Dhaka Art Summit་ཞེས་པའི་སྒྱུ་རྩལ་གྱི་འགྲེམས་སྟོན་ཐོག་བཤམས་གནང་ཡོད་པ་དང་། འགྲེམས་སྟོན་དེ་ལྷོ་ཨེ་ཤི་ཡའི་མངའ་ཁུལ་ནང་སྒྱུ་རྩལ་གྱི་འགྲེམས་སྟོན་ཆེ་ཤོས་དེ་ཡིན་པ་དང་། འགྲེམས་སྟོན་དེ་ཕྱི་ཚེས་5ནས་ཕྱི་ཚེས་8བར་གནང་ཡོད་པ་རེད། ལོ་གསར་དང་སྟབས་བསྟུན་སུད་སི་ཁུལ་བོད་མི་ཚོས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་སྨིན་སྒྲུབ་ཞུས་འདུག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་ས་གནས་ནས་བཏང་གནང་པའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། སུད་སིར་བཅའ་བཞུགས་བོད་མི་རྣམས་ནས་བོད་རྒྱལ་ལོ་2143མེ་སྤྲེལ་གནམ་ལོའི་རང་ཞལ་གསར་དུ་བཞད་པའི་དགྱེས་སྟོན་དཀར་ཕྱོགས་སྐྱོང་བའི་ལྷ་རྣམས་ལ་གཏང་རག་གསོལ་ཚོགས་དང་ཆབས་ཅིག་སྐུ་ཕྱྭའི་ཞབས་རིམ་འབད་སྒྲུབ་དང་འབྲེལ་ཀོ་པ་མཐོང་གྲོལ་རིན་པོ་ཆེ་ལ་གཟིགས་སྣ་རིང་བའི་མཇལ་དར་ཕུལ་ཏེ་ལོ་གསར་གྱི་དགའ་སྟོན་གནང་པའི་གནས་ཚུལ་གཟིགས་ཡས་ཡོད། གཞིས་བྱེས་གཉིས་ལ་འཁོད་པའི་ཤར་རི་བཅུ་པའི་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་ལོ་གསར་པའི་ཨ་ནི་འཚམས་འདྲི་ཞུ་ཡ་ཡིན། ཨ་ནི་གལ་ཆེ་ཤོས་དེ་ད་དེ་རིང་ང་ཚོ་དགོན་པའི་འདི་བྱས་རྗེས་ལོ་གསར་གྱི་ཆོས་ཕྱོགས་ཀྱི་མཛད་སྒོ་དང་སྟབས་བསྟུན་བྱས། ཨ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་སྨིན་སྒྲུབ་ཞུས་རྗེས་ད་ལོ་གསར་དམིགས་བསལ་ཅིག་འདི་གི་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་བསགས་ཡ་བྱུང་བ་ཡིན། དེ་ང་རང་ཡིན་ན་ད་ཅིག་ནམ་རྒྱུན་ལོ་གསར་ཟེར་ན་ཁོ་སྤྱི་བཏང་གི་ལོ་གསར་ཅིག་རེད་མ་གཏོགས། ད་རིང་འདི་ང་ཚོ་དངོས་གནས་ཅིག་གི་དགེ་སྦྱོར་གྱི་བྱ་བ་དེའི་ནང་ནས་ཅིག་གི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་སྒྲུབ་ཡ་བྱུང་བ་དང་དེ་ཡང་མི་མང་མང་པོ་ཞེ་པོ་ཅིག་ཕེབས་བྱས་དངོས་གནས་དྲང་གནས་ཚོགས་ཞུགས་དྲག་པོ་དང་དད་འདུན་དྲག་པོ་ཨ་ནི་དངོས་གནས་དད་བརྩོན་ཅིག་རྩེ་གཅིག་པའི་ཐོག་ནས་ཞབས་རིམ་འདུག་བྱས་ད་རིང་སྨིན་སྒྲུབ་ཞུ་ཡ་བྱུང་བ་འདི་དམིགས་བསལ་གྱི་ལོ་གསར་ནང་གི་ང་རང་བསམ་བློ་བཏང་ནས་བརྗེད་ཡ་མེད་པའི་ལོ་གསར་དམིགས་བསལ་ཅིག་ཡིན་བསམ་འདུག་ངོས་འཛིན་ཞུ་གི་ཡོད། བོད་མི་ཡོངས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་དབུས་པའི་ཨ་ནི་གཞིས་བྱེས་བོད་མི་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཨ་ནི་ཐུགས་ཀྱི་བཞེད་དོན་མཐའ་དག་འབད་མེད་ལྷུན་གྱིས་གྲུབ་པ་ཨ་ནི་གཞིས་བྱེས་མཉམ་འཛོམས་མྱུར་ནས་མྱུར་དུ་ཡོང་བའི་ཨ་ནི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཨ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་དབུས་པའི་བོད་རིགས་སྤུན་ཟླ་ཡོངས་ལ་བོད་རྒྱལ་ལོ་2143ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། མཚམས་དེར་ད་རིང་གི་གསར་འགྱུར་སྙན་སྒྲོན་ཞུས་ཚར། ཐེངས་འདིའི་དཔྱད་གླེང་གི་ལེ་ཚན་ནང་འགྲོ་བ་མིའི་ཐོབ་ཐང་དང་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ལྕམ་ནེན་སི་པེ་ལོ་སི་མཆོག་ལ་འགྲོ་བ་མིའི་ཐོབ་ཐང་དང་རང་དབང་གི་མགོན་སྐྱབས་ཞེས་པའི་གཟེངས་རྟགས་ཕུལ་ཡོད་པའི་སྐོར། རྩོམ་སྒྲིག་འགན་འཛིན་ཚེ་བརྟན་རྣམ་རྒྱལ་ལགས་ཀྱིས་བཀའ་བློན་ཁྲི་ཟུར་སྐུ་ངོ་བསྟན་འཛིན་རྣམ་རྒྱལ་མཆོག་དང་བུ་ཆུང་ཚེ་རིང་ལགས་རྣམ་གཉིས་ལྷན་དཔྱད་གླེང་གནང་བ་ཞིག་གཟིགས་རོགས་གནང་། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་དཔྱད་གླེང་ལེ་ཚན་ནང་། ཨ་མི་རི་ཀའི་གྲོས་ཚོགས་ཚོགས་གཙོ་ཟུར་པ་དང་། མང་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནེན་སི་པེ་ལོ་སི་མཆོག་དང་དེ་བཞིན་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་རོ་བར་ཊི་ཨེལ་བྷན་སི་ཊིན་རྣམ་གཉིས་ལ་ཝེ་ཅིང་ཤིང་གི་མཚན་ཐོག་ནས་ཡོད་པའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་གི་མགོན་སྐྱབས་ཞེས་པའི་གཟེངས་རྟགས་འདི་འབུལ་ལམ་ཞུ་གི་ཡོད་རེད། འབུལ་ལམ་ཞུ་ཡུལ་འདི་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཁང་རེ་བན་བིལ་ཌིང་ལ་ཡིན་པ་སོང་ཙང་འདི་ག་ནས་ཨ་ནི་ཐད་ཀར་རྒྱང་སྲིང་ཞུ་གི་ཡོད། ངས་དེ་རིང་བཀའ་འདྲི་ཞུ་ཡུལ་འདི་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་ཟུར་དང་དེང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། བོད་གཞུང་གི་གཞུང་ཞབས་ཟུར་པ་དང་དེང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བུ་ཆུང་ཚེ་རིང་ལགས་རྣམ་པ་གཉིས་ཡིན། རྣམ་པ་གཉིས་དེ་རིང་བགྲོ་གླེང་ནང་ཕེབས་པར་ཐུགས་རྗེ་གནང་ཞུ་ཡ་ཡིན། ཐོག་མར་ངས་བུ་ཆུང་ལགས་ནས་འགོ་འཛུགས་ཞུས་ཆོག་ཅིག་བུ་ཆུང་ལགས། ད་རེས་གཟེངས་རྟགས་འདི་གྲ་སྒྲིག་གནང་མཁན་གྲས་སུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཡང་འདུག་སོང་ཙང་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཟེངས་རྟགས་འདི་དང་ཡང་འབྲེལ་བ་ག་རེ་ཆགས་ཀྱི་ཡོད་ན་ལགས། ལགས་རེད། གཟེངས་རྟགས་ཀྱི་མཛད་སྒོ་གཙོ་བོ་དེ་ད་ལྟ་ཝེ་ཅིང་ཤིང་ཐེབས་རྩ་ཚོགས་པ་ཁོ་རང་ཚོ་གནང་བཞག་པའི་འདི་ཆགས་བསྡད་ཡོད་རེད། ད་དེ་བར་ལུགས་སྲོལ་ལ་གཟེངས་རྟགས་མཛད་སྒོ་འདི་ལ་རྒྱབ་སྐྱོར་ཞུ་མཁན་གྱི་དང་གཅིག་བསམ་བློ་མཐུན་པའི་ཚོགས་པ་དེ་ཚོས་ཀྱི་མཉམ་ཞུགས་བྱེད་ཡག་གི་ལུགས་སྲོལ་འདིའི་ནང་ལ་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཅིག་ཆགས་བསྡད། ད་མཛད་སྒོ་འདི་ནང་གསུང་བཤད་གནང་མཁན་གཙོ་བོ་ད་ལྕམ་པེ་ལོ་སི་ཁོ་རང་ཕེབས་གནང་གི་ཡོད་རེད། དེའི་མཉམ་དུ་ཨ་རིའི་གྲོས་ཚོགས་འཐུས་མི་འགའ་ཤས་ཅིག་ད་ལྟ་ཕེབས་ཡག་འདི་བྱེད་ཀྱི་འདུག་ཡིན་པ་ཡིན་ད་ལྟའི་ཨ་རི་གི་ལུགས་སྲོལ་བྱས་རྗེས་འོས་བསྡུའི་དུས་ཚོད་ལ་ཡིན་དུས་ཡང་གྲོས་ཚོགས་འཐུས་མི་ཚང་མ་ཕེབས་ཐུབ་མ་ཐུབ་དེ་བཀའ་མོལ་ཅིག་ཆགས་བསྡད། དེའི་མཉམ་དུ་ད་ལྟ་གོ་སྒྲིག་གནང་མཁན་ཞུ་དགོས་རེད། ད་དེའི་མཉམ་ཞུགས་གནང་མཁན་ནང་ལ་རང་དབང་གི་ཁང་པའི་གི་སྐུ་ཚབ་པ་གཅིག་ཕེབས་གནང་ཡ་བྱས། ད་ག་ནང་བཞིན་རྒྱལ་མཚམས་མེད་པའི་གསར་འགོད་པའི་གི་ཚོགས་པའི་ནང་ནས་བཀའ་མོལ་གནང་ཡ་གཅིག་ད་ག་ནང་བཞིན་ཡུ་རོབ་གྲོས་ཚོགས་ཀྱི་དེ་ཨ་མི་རི་ཀ་ལ་ཡོད་པའི་ལས་ཁུངས་ཀྱི་ཡང་སྐུ་ཚབ་ཅིག་ཕེབས། ད་འདི་འདྲ་ལ་སོགས་པ་སྐུ་ཚབ་ཁག་འགའ་ཤས་ཅིག་གིས་བཀའ་མོལ། དེའི་ནང་དུ་ད་སྲིད་སྐྱོང་བློ་བཟང་སེང་གེ་ལགས་ནས་བཀའ་མོལ་གནང་ཡོད། སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས། ད་རེས་གཟེངས་རྟགས་འབུལ་ཡུལ་འདི་ནན་སི་ཕེ་ལོ་སི་མཆོག་དང་རོ་བར་ཊི་ཨེལ་བྷན་སན་རྣམ་པ་གཉིས་ཆགས་ཀྱི་འདུག་སོང་ཙང་ཁོང་རྣམ་གཉིས་ཆར་ལོ་ང་ཚོ་གསན་མཁན་རྣམ་པ་ཚོ་ངོ་སྤྲོད་ཞུ་དགོས་ཀྱི་ཡོད་རེད། དེ་ནི་ཐོག་མ་དེ་ད་ནན་སི་ཕེ་ལོ་སི་མཆོག་བོད་རིགས་ཡོངས་ཀྱིས་མ་མཁྱེན་པ་མེད་པ་ལྟ་བུ་ཞིག་རེད། སོང་ཙང་ད་ཁོང་དང་ཡང་བོད་དོན་ཐོག་འབྲེལ་བ་ག་འདྲ་ཆགས་ཀྱི་ཡོད་རེད། ལྷག་པར་དུ་གོང་ས་མཆོག་དང་ནན་སི་ཕེ་ལོ་སི་མཆོག་རྣམ་གཉིས་ཀྱི་འབྲེལ་བའི་ཐོག་ལ་ད་དཔེ་དུས་ཡུན་རིང་པོའི་རིང་ལ་གསུང་ཡ་ཡོད་རེད། དེ་ནི་སྙིང་བསྡུས་ཤིག་གསུང་རོགས་གནང་ཞུ་གི་ཡིན། ད་སྙིང་བསྡུས་ཞུས་པ་ཡིན་ན་འདི་མེད་འགྲོ། ཨ་མི་རི་ཀའི་གྲོས་ཚོགས་ནང་ལ་ཚོགས་མི་500་ལྷག་ཙམ་ཡོད་རེད། ཨ་ནི་དངོས་གནས་རང་དབང་ལྡན་པའི་ད་གྲོས་ཚོགས་དམངས་གཙོ་རྒྱལ་ཁབ་ཅིག་ཡིན་ཙང་ནན་སི་པེ་ལོ་སི་ཁོ་རང་ཐོག་མར་ཕེབས་དུས་ཚོགས་མི་གཅིག་མ་ཞིག་མ་རེད་དེ། ཁོ་རང་ཐོག་མར་གྲོས་ཚོགས་ཕེབས་དུས་ནས་བོད་པའི་ཐོག་ཐུགས་སྣང་ཆེན་པོ་ཞིག་གནང་། ཐུགས་སྣང་ཆེན་པོ་གནང་མ་ཚད་ད་བོད་དོན་ཐོག་རྒྱབ་སྐྱོར་ཞུ་མཁན་འདྲ་མི་འདྲ་ཡོད་རེད། གྲོས་ཚོགས་ནང་ལ་རེད། ལུང་པ་གཞན་པའི་དབུ་ཁྲིད་ཡོད་རེད་དེ། ནན་སི་པེ་ལོ་སི་དམིགས་བསལ་བོད་པའི་ཐོག་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། ཁོ་རང་དུས་རྟག་ཏུ་རྒྱ་མིས་བོད་པར་དོ་སྣང་བྱེད་དགོས་ཀྱི་འདུག་རྒྱལ་བ་རིན་པོ་ཆེ་མཇལ་དགོས་འདུག་ཅེས་ཁོ་སྐད་ཆ་སྙན་པོ་ཙམ་མ་ཡིན་པ། བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་ཚད་ལྡན་དགོས་རེད་ཟེར་ཡ། ད་ག་ནང་བཞིན་དཔེར་ན་2003་སྐུ་མདུན་ཨ་མི་རི་ཀའི་གྲོས་ཚོགས་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་དེ་འདྲའི་ཐོག་ལ་གསུང་བཤད་གནང་པའི་རྗེས་ད་ག་ཡང་གྲོས་ཆོད་ཅིག་བཞག་དུས། ཨ་ནི་བོད་ཀྱི་ངོ་བོ་འདི་མ་བརླག་ཡ་གལ་ཆེན་པོ་ཞེ་པོ་ཅིག་ཨ་མི་རི་ཀ་དང་རྒྱ་ནག་འབྲེལ་ལམ་འདི་སྒང་ལ་འདི་གཞི་བཞག་དགོས་རེད། འདིའི་ནང་ནས་ཨ་ནི་བོད་མི་ཚོས་རང་ཐག་རང་གཅོད་ཟེར་ཡ་དེ་ཨ་ནི་དཔེ་རྩ་ཆེན་པོ་བརྩི་དགོས་རེད་ཟེར་ཡ་འདི་གསུང་དུས། ཁོ་རང་གི་སྙིང་རྗེ་ཙམ་མ་ཡིན་པ་ད་ཆབ་སྲིད་དང་རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་ད་གང་ལྟར་རྒྱ་མིས་འགན་འཁུར་འཁྱེར་དགོས་རེད་ཟེར་ཡ་འདི་དུས་རྟག་ཏུ་གསུང་གི་ཡོད་རེད། འདི་འདྲ་ཡིན་ཙང་ཁོ་རང་གིས་གཅིག་ནས་དུས་ཡུན་རིང་པོའི་རྒྱབ་སྐྱོར། གཉིས་ནས་ཨ་ནི་གྲོས་ཚོགས་ཚོགས་གཙོ་རྣམ་པའི་མི་སྣ་གཅིག་གིས་རྒྱབ་སྐྱོར་དེ་འདྲ་གནང་ནས་ཞེ་དྲག་རིན་ཐང་ཆེན་པོ་རེད་བསམ། ཕྱི་ལོ་1987་ལོ་ལ་གྲོས་ཚོགས་འཐུས་མི་ཐོག་མ་ཆགས་འདུག་བ། སྐབས་དེ་དུས་ཨ་ནི་ཊོམ་ལན་ཊོ་སི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཁོང་ཕེབས་ཤོག་ཟེར་གདན་ཞུ་གནང་། སྐབས་དེ་དུས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་དཀའ་རྙོག་སེལ་ཐབས་ཆེད་དུ་ཞི་བའི་གྲོས་གཞི་དོན་ཚན་ལྔ་འདོན་གནང་མཛད་པ་དེ་ནས་བྱས་རྗེས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་མཛད་པ་འཕྲིན་ལས་དང་ཁོང་གི་བྱིན་མཐུ་ལ་ཨ་ནི་ཁོ་རང་དཔེ་ཡིད་དབང་ཞེ་པོ་འཕྲོག་བྱས། ད་དུས་དེ་ནས་བྱས་རྗེས་ད་ད་ལྟ་བར་དུ་ནན་སི་ཕེ་ལོ་སི་མཆོག་གིས་བོད་དོན་རྒྱབ་སྐྱོར་གནང་པ་དང་བོད་དོན་ཐོག་ལ་ཐུགས་ཁུར་བཞེས་པ་དེ་ཚོ་ད་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད་པ། དེའི་ནང་ནས་ཡང་དོན་ཚན་གཉིས་གསུམ་ཅིག་བུ་ཆུང་ལགས་ཀྱིས་ཟུར་འདོན་གནང་བྱས་ཅིག་གསུངས་པ་ཡིན་ན། ད་ལྟ་སྐུ་ངོ་བཀའ་གནང་བ་ནང་བཞིན། བོད་ཀྱི་གནད་དོན་དེ་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བའི་གི་གནད་དོན་གལ་ཆེན་པོ་ཅིག་ལ་བརྩི་ཐུབ་ཡག་གི་ཅིག་འབད་བརྩོན་འགོ་དང་པོ་ནས་གནང་བྱས་ད་དུང་གནང་བཞིན་པ་ཅིག་ཆགས་བསྡད་ཡོད། དེའི་རྐྱེན་པས་ཕྱོགས་གཅིག་ནས་ཨ་མི་རི་ཀའི་འཛིན་སྐྱོང་གི་ད་སྲིད་འཛིན་ཡིན་ནའི་རེད། ཕྱི་སྲིད་ལས་ཁུངས་ཡིན་ནའི་རེད། གང་ཡིན་པའི་བོད་ཀྱི་གནད་དོན་ཐོག་ལ་ཐུགས་ཁུར་བཞེས་སྟངས་འདི་ལ་ཅིག་འགྱུར་བ་ཅིག་བཏང་ཐུབ་ཡ་ཅིག་བྱུང་ཡོད། གཉིས་པ་དེ་ལ་ཨ་རིའི་གྲོས་ཚོགས་ཀྱི་ལམ་ལུགས་ཐོག་ནས་ཁྲིམས་ཡིག་གི་ཁྲིམས་གཞིའི་བརྒྱུད་བྱས་བོད་མིའི་ཐོག་ལ་ཅིག་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་གནང་ཡ་གི་གྲོས་ཆོད་གྲོས་འཆར་མང་པོ་ཞིག་ལ་རྒྱབ་སྐྱོར་གནང་བ་ཡང་མེད་ན་ཅིག་འགོ་བཙུགས་འདི་འདྲ་གནང་བའི་རྐྱེན་གྱིས་ཡིན་བོད་ཀྱི་གནད་དོན་འདི་ནང་ལ་ཡང་ཨ་རིའི་གྲོས་ཚོགས་ནང་བརྟན་པོ་ཞིག་བཟོ་ཐུབ། དཔེར་ན་2007་ལོར་རྒྱལ་བ་རིན་པོ་ཆེ་ལ་ཅིག་ཨ་རིའི་གྲོས་ཚོགས་གསེར་གྱི་གཟེངས་རྟགས་བཞེས་ཏེ་གྲོས་ཚོགས་འོག་མའི་གི་ད་འགོ་ཁྲིད་བྱེད་ཅིག་བྱུང་བཞག་པ་དེ་ཆགས་བསྡད་རེད། དེའི་སྐབས་ལ་ལྕམ་པེ་ལོ་སི་གྲོས་ཚོགས་འོག་མའི་གི་ད་ཚོགས་གཙོ་གནང་འདི་ཆགས་འདུག་ གསུམ་པ་དེ་ལ་ལྕམ་པེ་ལོ་སི་གིས་དུས་དང་རྣམ་པ་ཀུན་ཏུ་རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་ཐོག་ལ་བྱ་སྤྱོད་དེ་ཚོ་ལ་ཅིག་ཐད་ཀར་སྟོན་ཐུབ་པ་གང་ཞིག་ལ་རྒྱ་ནག་གཞུང་དེ་ཨ་རི་དང་གཞུང་ལ་འབྲེལ་བ་ཡག་པོ་གནང་དགོས་ཀྱི་ཡོད་པའི་ཅིག་དགོངས་པ་བཞེས་ཐུབ་ངེས་ཅིག་འདིའི་རྐྱེན་པས། ཁོང་གིས་ཅིག་རྒྱ་ནག་ལ་སྐྱོན་བརྗོད་བྱས་ཏེ་རྒྱ་ནག་གཞུང་གི་ཅིག་བྱ་སྤྱོད་ལ་ཅིག་མ་མཐུན་པ་མ་གཏོགས་རྒྱ་མི་རིགས་དང་ཅིག་རྒྱ་ནག་ཡོངས་ལ་ཡང་ཅིག་མ་དགའ་བ་རྣམ་པ་མེད་པ། ད་འདི་ཕྱོགས་གཅིག་ནས་བལྟས་ན་ཅིག་བོད་པའི་གནད་དོན་ལ་སོགས་པ་ཡིན་ནའི་ཅིག་ཐུགས་སྨོན་འདི་ཆེ་ཡོད་རེད། རྒྱ་ནག་གཞུང་དགྲར་བརྩི་མཁན་ཅིག་ཡིན་པས་ན་ཤུགས་མ་ཐུག་གི་རྒྱ་ནག་གཞུང་ལ་ཡ་ལན་བྱེད་མ་ཐུབ་ཡ་བྱས་ཏེ་ཁོང་འདི་འདྲ་མེད་པ། ད་གནད་དོན་མདོར་བསྡུ་ན་དེ་འདྲས་རེད། བོད་རིགས་ཡོངས་ཀྱིས་མཁྱེན་བསྡད་པའི་གནས་ཚུལ་གཅིག 2008ལོ་ལ་བོད་ནང་ལ་ཞི་རྒོལ་ཆེན་མོ་བྱུང་པའི་སྐབས་ལ་ལྕམ་ནེན་སི་པེ་ལོ་སི་མཆོག་གིས་དབུ་ཁྲིད་པའི་གྲོས་ཚོགས་འཐུས་མི་ཁག་ཅིག་རྩ་བའི་འཛམ་གླིང་གི་གནམ་གཤིས་ཚ་དྲོད་འཕར་བཞིན་པ་འདིའི་ཆེད་དུ་རྒྱ་གར་ལ་ཆིབས་བསྒྱུར་གནང་བ་དང་སྐབས་འཁེལ་བ་སོང་ཙང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གདན་ཞུ་ཕུལ་བ་གཞིར་བཟུང་བཞུགས་སྒར་རྡ་རམ་ས་ལར་ཕེབས། ཨ་ནི་ད་ལྟ་བོད་ཀྱི་གནས་སྟངས་ཛ་དྲག་པ་འདིའི་ཐོག་ལ་ད་རེས་ང་ཚོས་བཟང་སྤྱོད་ཀྱི་ཐོག་ནས་བོད་དོན་བོད་ཀྱི་གནས་སྟངས་ཐོག་ལ་རྒྱབ་སྐྱོར་མ་གནང་པ་ཡིན་པ་ཡིན་ན། ཨ་ནི་བཟང་སྤྱོད་ཀྱི་ཐོག་ནས་ཨ་ནི་རྒྱལ་སྤྱིའི་ཁྱོན་ཡོངས་ནང་ལ་ད་གང་ཅི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་ཕྱིན་པའི་གནད་དོན་ཐོག་ལ་ང་ཚོ་ཨ་ནི་གཏམ་བརྗོད་བྱེད་པའི་འགན་དབང་དེ་བྲལ་བ་རེད་ཟེར་བྱས་ཁོང་གིས་ད་གསུང་བཤད་གལ་གནད་ཆེན་པོ་ཞིག་གནང་བ་འདི་ད་བོད་རིགས་ཡོངས་ཀྱིས་མཁྱེན་དགོས་པ་རེད། དེ་ནས་ངས་ཁོང་བསྟན་འཛིན་རྣམ་རྒྱལ་མཆོག་ལ་བཀའ་འདྲི་ཞུ་ཡ་དེ། Robert L Bernstein ད་ཁོང་ཡང་དཔེ་རྩ་བའི་ཨ་རི་བ་ཡིན་པ་ཅིག་ལ་ཞེ་དྲག་གི་མཚན་སྙན་གྲགས་ཆེན་པོ། ཨ་ནི་དེ་ཡང་ད་ཅིག་གི་འགྲོ་བ་མིའི་ཐོབ་ཐང་དང་དེ་ཚོ་དོན་གཉེར་བ་དེ་འདྲའི་ཅིག་ཡིན་པ་སོང་ཙང་ཁོང་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་ཞུ། ཁོ་རང་ངོ་སྤྲོད་མདོར་བསྡུས་ཞུས་པ་ཡིན་ན་ཁོ་རང་ཨ་མི་རི་ཀའི་ནང་ལ་དེབ་པར་རྒྱབ་མཁན་ལས་ཁུངས་ཆེན་པོ་ཅིག་ནང་ནས་ཁོ་རང་རྒྱབ་ལྗོངས་དེ་འདི་རེད་ཤག་འདིའི་ཐོག་ལ་ཁོ་རང་ཁྲིམས་ཀྱི་ཐོག་ལ་ཐུགས་སྣང་ཆེན་པོ་བྱས། ཨ་ནི་མི་སྒེར་པ་གཅིག་གིས་འགྲོ་བ་མིའི་ཐོབ་ཐང་ཐོག་ལ་ད་ཨ་རིའི་གཞུང་དང་མི་མང་གིས་དོ་སྣང་བྱེད་དགོས་ཡ་གི་ལས་འགུལ་མང་པོ་ཅིག་ཁོ་རང་བརྩམས་འདུག་ཨང་། ད་ད་ལྟ་དེང་སང་ཨ་མི་རི་ཀའི་ནང་འགྲོ་བ་མིའི་ཐོབ་ཐང་གི་སྒྲིག་འཛུགས་ཆེ་ཤོས་Human Rights Watch འགྲོ་བ་མིའི་ཐོབ་ཐང་ལ་ཞིབ་འཇུག་བྱེད་མཁན་ཁང་པ་འདི་དེ་སྔོན་ཅིག་ཨ་མི་རི་ཀའི་ནང་གི་འགྲོ་བ་མིའི་ཐོབ་ཐང་ཨེ་ཤི་ཡའི་ནང་འགྲོ་བ་མིའི་ཐོབ་ཐང་ཟེར་ཅིག་གང་ལྟར་མང་པོ་ཅིག་ལ་འགོ་བཙུགས་བྱས་ཨུ་རུ་སུ་མན་ཆད་འགྱུར་བ་འགྲོ་ཡ་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་གཅིག་པོའི་ཐོག་ནས་དྲིལ་བསྒྲགས་བྱས་པ་དེ་ཡིན་སྲིད་གོ། འདི་འདྲ་ཡིན་ཙང་བོད་དང་རྒྱལ་ཁབ་མང་པོ་ཐོག་ལ་རང་དབང་ཐོག་ལ་ད་ད་ལྟ་གཞུང་མང་པོ་ཅིག་གིས་དོ་སྣང་བྱེད་ཡག་གི་ལག་ཆ་ཟེར་ནས་མི་འདུག་ཡིག་ཆ་རབ་དེ་ཚོ་ཚང་མ་ཚོགས་པ་འདིས་འབད་རྩོལ་བྱེད་དགོས། འདི་འདྲ་ཡིན་ཙང་སྤྱིར་བཏང་འགྲོ་བ་མིའི་ཐོབ་ཐང་དང་ལུང་པ་མང་པོ་ཅིག་ལ་ད་རིམ་པས་དམངས་གཙོ་དང་ཁྲིམས་མཐུན་འགྲོ་ཡག་ལ་ཁོང་ཚོས་ནུས་པ་ཆེན་པོ་ཞིག་བཏོན་པ་རེད། འདིའི་མི་སྒེར་པ་གཅིག་གིས་ད་བྱས་པ་ཞིག་ཁོ་འདི་ཨ་མི་རི་ཀའི་ནང་ལ་ད་ཁྱད་ཆོས་རབ་འདི་གཞུང་གིས་བཙུགས་པའི་སྒྲིག་འཛུགས་མ་རེད། མང་ཚོགས་ནས་ཐོན་པའི་སྒྲིག་འཛུགས་ཅིག་རེད། གལ་ཆེན་པོ་ཅིག་རེད་ཟེར། ལགས་སོ། ད་ད་རེས་གཟེངས་རྟགས་འབུལ་མཁན་འདི་ཝེ་ཅིང་ཤིང་ཐེབས་རྩ་ཚོགས་པ་ཡིན་པ་སོང་ཙང་ཝེ་ཅིང་ཤིང་འདི་ཏེང་ཞའོ་ཕིང་སྲིད་བྱུས་གུ་ཡངས་ཀྱི་རྗེས་སུ་ད་མང་གཙོའི་ལས་འགུལ་ཐོག་མ་དབུ་བཙུགས་མཁན་དེ་ད་ཅིག་དུས་མཚམས་1979ལོ་ལ་སྲིད་བྱུས་གུ་ཡངས་ཀྱི་རྗེས་སུ་འཕྲལ་མ་མྱུར་དུ་མང་གཙོའི་ལས་འགུལ་འགོ་བཙུགས་མཁན་ཅིག་ཡིན་པ་སོང་ཙང་ཁོང་མཚན་སྙན་གྲགས་ཆེན་པོ་རེད། ཁོང་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ད་ཁོང་སྙན་གྲགས་ཆེན་པོ་ཆགས་ཡ་འདི་མེད་འགྲོ། རྒྱ་ནག་ལ་རིག་གནས་གསར་བརྗེ་དེ་ཚར་བའི་རྗེས་ལ་ཏེང་ཞའོ་ཕིང་འགོ་ཁྲིད་ནང་སླེབས་དུས་ད་ཁོ་རང་གི་གསར་བརྗེ་མང་པོ་བྱེད་དགོས་འདུག་ཟེར་ཅིག་ཚན་རིག་དང་འཕྲུལ་འཁོར་གྱི་གསར་བརྗེ། དམག་དོན་ཐོག་ལ་གསར་བརྗེ། དཔལ་འབྱོར་ཐོག་ལ་གསར་བརྗེ། སྤྱི་ཚོགས་གསར་བརྗེ། གང་ལྟར་གསར་བརྗེ་ཆེན་པོ་བཞི་བྱེད་དགོས་འདུག་ཟེར་བྱས་རྒྱ་ནག་ནང་ལ་ད་ལས་འགུལ་ཆེན་པོ་ཞིག་སྤེལ་བའི་སྐབས་དེ། ཝེ་ཅིང་ཤིང་གིས་གསར་བརྗེ་ལྔ་པ་ཞིག་བྱེད་དགོས་རེད། འདི་གལ་ཆེན་པོ་རེད། དམངས་གཙོ་ཚད་ལྡན་ཅིག་སྒང་འགྲོ་དགོས་རེད་ཟེར་བྱས་ཁོ་རང་གིས་དེ་དུས་གྱང་སྒང་ལ་ཡི་གེ་སྦྱར། ད་ཡི་གེ་ཏོག་ཙམ་སྦྱར་ཡག་གི་དེ་དུས་དུས་ཚོད་བྱུང་བ་འདྲ། ཡི་གེ་སྦྱར་བས་མ་ཚད་ཁོ་རང་རང་མིང་བརྒྱབ་བྱས་འདུག་བྱས་སྐད་གྲགས་ཆེན་པོ་ཆགས་འདུག་ཨ། ཨ་ནི་ཁོ་རང་གིས་མུ་མཐུད་ནས་རྒྱ་ནག་ད་རྒྱལ་ཁབ་ཚུལ་ལྡན་ཅིག་འགྲོ་གི་ཡིན་ན་ཨ་ནི་དམངས་གཙོ་དེ་གལ་ཆེན་པོ་ཡིན་པ་ད་སྦྱར་ཡིག་མང་པོ་སྦྱར་བྱས། ཨ་ནི་དེའི་རྐྱེན་གྱིས་ཁོ་རང་བཙོན་ཁང་ནང་ལ་ད་ཁྱོན་བསྡོམས་ནས་ལོ་18བསྡད་པ་རེད་ཟེར་གྱི་འདུག་ཨ། ཁོས་དངོས་གནས་དཀའ་ལས་རྒྱབ་མཁན་ཅིག་རེད། ཨ་ནི་ད་རེས་དམིགས་བསལ་ང་ཚོ་ཡང་ཁོ་རང་གི་ད་རེས་འགྲེམས་སྟོན་ཅིག་དང་ད་རེས་དེ་དུས་དྲན་འདི་སྒང་ལ་བོད་ཀྱི་གནད་དོན་ཐོག་ལ་དེ་སྐུ་མདུན་སྐུ་པར་དང་མང་པོ་ཅིག་བརྒྱབ་ཤག་ཨ་ནི་བོད་པའི་གནས་ཚུལ་ཐོག་ལ་ཁོ་རང་འབྲེལ་བ་ཡོད་པ་ཅིག་རེད་ཤག་ཁོ་རྒྱ་མིའི་དམངས་གཙོ་རྩོད་ལེན་བྱེད་མཁན་ཁ་ཤས་རྒྱ་མིའི་གནས་ཚུལ་མ་ཤེས་མ་རེད་དེ། ཝེ་ཅིང་ཤིང་བོད་པའི་གནས་ཚུལ་ཞིབ་ཕྲ་ཤེས་མཁན་ཅིག་རེད་ཤག་ལགས་ལགས་སོ། ཨ་ནི་བུ་ཆུང་ལགས། ད་རེས་ལྕམ་ནེན་སི་པེ་ལོ་སི་མཆོག་ལ་གཟེངས་རྟགས་ཕུལ་བ་དེ་ཐེངས་གཉིས་པ་ཡིན་པ་འདྲ། དེའི་སྔོན་ནས་ཡང་གཟེངས་རྟགས་ཅིག་ཕུལ་ཚར་བ་དེ་ཧྥ་རེང་ཝུབ་ལ་ཕུལ་འདུག་ད་ཧྥ་རེང་ཝུབ་དེ་ཡང་བོད་དོན་ཐོག་ལ་ཞེ་དྲག་གི་ཐུགས་ཁུར་ཆེན་པོ་བཞེས་གནང་མཁན་ཅིག་རེད། ངོ་སྤྲོད་ཐུང་ངུ་ཞིག་གནང་རོགས་གནང་ཞུ་གི་ཡོད། ཁོང་ནམ་རྒྱུན་ནས་ཆོས་དད་གནད་དོན་ཐོག་ལ་ཅིག་ཐུགས་ཁུར་ཆེན་པོ་ཞེ་པོ་བཞེས་མཁན་དང་། རྒྱ་ནག་དམར་པོའི་གཞུང་ནས་ཅིག་བོད་མིའི་ཆོས་ལུགས་ཀྱི་རང་དབང་གཙོས་པའི་ཅིག་བོད་མིའི་རང་དབང་ཚང་མ་ཅིག་རྡོག་རོལ་བཏང་པ་དེ་ལ་ དུས་དང་རྣམ་པ་ཀུན་ཏུ་ཁོ་རང་སྐྱོན་བརྗོད་གནང་མཁན་ཆེན་པོ་ཞིག་ཆགས་འདུག་ད་རེས་ཝེ་ཅིན་ཤིང་ཐེབས་རྩ་གིས་ཁོ་རང་བྱ་དགའ་འདི་འདྲས་ཅིག་སྐུ་ཞབས་ཧྥ་རན་གོལ་བར་ད་རེས་ཅིག་ལྕམ་ནན་སི་པེ་ལོ་སི་ཕུལ་དགོས་གཙོ་བོ་དེ་གང་ཝེ་ཅིན་ཤིང་ཁོ་རང་གི་ཅིག་བསམ་བློ་ལ། འདས་པའི་ལོ་མང་པོའི་རིང་ལ་ཁོ་རང་གིས་འཛམ་བུ་གླིང་རྒྱལ་ཁབ་སྣ་མང་པོ་ཞེ་པོ་ཅིག་བྱ་དགའ་དེ་རག་མྱོང་། ད་དུས་ཚོད་དེ་ཁོ་རང་གིས་ཕར་ཐུགས་རྗེ་ཆེ་ཞུ་དགོས་ཡག་གི་དུས་ཚོད་ཆགས་བསྡད། དེ་ཡིན་དུས་ད་ལྟ་ལྕམ་པེ་ལོ་སི་ལ་ཕུལ་ཡག་དེ་གི་རྒྱུ་མཚན་གཅིག་འདི་ཡིན་ཟེར། ལགས་རེད། རྒྱ་མི་རིགས་ཝུའེ་ཞའོ་པའོ་ལ་ད་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ཐོབ་པ་རེད། དེ་ནས་ཝེ་ཅིང་ཤིང་ཡང་ད་གང་ལྟར་ཁོང་དང་མཉམ་པའི་མང་གཙོའི་ལས་འགུལ་ཐོག་ལ་ད་ཧ་ཅང་གི་ཕྱག་རྗེས་ཆེན་པོ་ཡོད་པའི་མི་སྣ་ཅིག་རེད། ད་རེས་ཨ་མི་རི་ཀའི་གྲོས་ཚོགས་ཚོགས་གཙོ་ཟུར་པ་དང་། མང་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནན་སི་པེ་ལོ་སི་མཆོག་དང་། དེ་བཞིན་ཡང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་རོ་བར་ཨེལ་བྷན་སི་ཊིན་རྣམ་གཉིས་ལ་ཝེ་ཅིང་ཤིང་འགྲོ་བ་མིའི་ཐོབ་ཐང་གི་གཟེངས་རྟགས་འདི་ཕུལ་བའི་གནད་དོན་དང་སྐོར་ལ་ཨ་ནི། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་རྣམ་པ་གཉིས་ལ་བཀའ་འདྲི་ཞུ་རྒྱུ་བྱུང་སོང་། ད་ལྟ་བཀའ་འདྲི་ཞུ་ས་འདི་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཁང་རེ་བྷན་བིལ་ཌིང་ཞེས་པ་འདི་རེད། འདི་ནས་ཐད་ཀར་རྒྱང་སྲིང་ཞུས་པ་ཡིན། རྣམ་པ་གཉིས་དེ་རིང་བགྲོ་གླེང་ནང་ཞུགས་པར་ཐུགས་རྗེ་ཆེ་གནང་ཞུ་བ་ཡིན། ཐེངས་འདིའི་དཔྱད་གླེང་ཟིན་གྲུབ་རེད། བོད་ཀྱི་གནའ་བོ་དང་དེང་དུས་གླུ་གཞས་སྤྱན་འབུལ་ཞུ་ཡས་ཀྱི་ལེ་ཚན་ནང་བོད་པའི་གཞས་པ་ཁག་ཅིག་གིས་བཏང་གནང་པའི་ལོ་གསར་བཟང་ཞེས་པའི་གླུ་གཞས་དེ་འདེམས་སྒྲིག་སྤྱན་འབུལ་ཞུས་རྗེས་དེ་རིང་གི་བརྙན་འཕྲིན་ལས་རིམ་དེ་མཇུག་བསྡོམས་ཞུ་གི་ཡིན། ལྷན་རྒྱས་ཚང་མས་དགྱེས་གཟིགས་ཡོང་བ་ཞུ་རྒྱུ་དང་། ཡང་རྣམ་པ་ལྷན་རྒྱས་དགུང་གསར་སྤྲོ་པོ་ཡོང་བའི་སྨོན་ལམ་ཞུ་གི་ཡོད། ང་ཚོའི་གསར་འགྱུར་ལ་དུས་རྟག་ཏུ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། རྗེས་སུ་བསྐྱར་དུ་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་དགོས། ལོ་གསར་བཟང་ཡ། ལོ་གསར་བཟང་ཡ། དེ་རིང་ང་ཚོ་བོད་ཀྱི་ལོ་གསར་བཟང་ཡ། གོང་ས་སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་སྐུ་ཚེ་ཁྲི་ལོ་བརྟན་པའི་ལོ་གསར་བཟང་། ལོ་གསར་བཟང་། ལོ་གསར་བཟང་། དེ་རིང་གངས་ཅན་བོད་ཀྱི་ལོ་གསར་བཟང་། བོད་མི་ས་ཡ་དྲུག་པོ་ལ་གཞིས་བྱེས་མཉམ་འཛོམས་ཡོང་བའི་ལོ་གསར་བཟང་། ལོ་གསར་བཟང་ཡ། ལོ་གསར་བཟང་ཡ། དེ་རིང་ཁ་བ་ཅན་གྱི་ལོ་གསར་བཟང་ཡ། བྱམས་ཀྱིས་སྐྱོང་བའི་ཕ་མ་ཚོ། ཚེ་ལ་བར་ཆད་མེད་པའི་ལོ་གསར་བཟང་། ལོ་གསར་བཟང་། ལོ་གསར་བཟང་། དེ་རིང་གདོང་དམར་བོད་ཀྱི་ལོ་གསར་བཟང་། བོད་ཀྱི་བུ་ནུ་མི་སེར་ཚོ། དཀར་རྒྱས་དབང་ཐང་དར་བའི་ལོ་གསར་བཟང་། ལོ་གསར་བཟང་ཡ། ལོ་གསར་བཟང་ཡ། དེ་རིང་སྐྱིད་པའི་བཀྲ་ཤིས་ལོ་གསར་བཟང་ཡ། བདེ་ལ་འཛོམས་པའི་སྤུན་ཟླ་ཚོ། ལུས་ལ་ན་ཚ་མེད་པའི་ལོ་གསར་བཟང་།